སྤྱི་ཟླ་3པའི་ཚེས་པ་24ཉིན་མོ་འདི་འཛམ་གླིང་ཊི་བི་ཉིན་མོ་བྱས་རྗེས་མང་ཚོགས་ཁྲོད་ལ་ནད་གཞི་འདིའི་སྐོར་ལ་གཞི་རྒྱ་ཆེ་བའི་གོ་རྟོགས་སྤེལ་བ་བརྒྱུད་རིམས་ནད་འདི་རྩ་མེད་བཟོ་རྒྱུར་དམིགས་རྗེས་སྲུང་བརྩི་ཞུ་གི་ཡོད་རེད། ཕྱི་ལོ་2018ལོ་ལ་ཆ་མཚོན་ན་འཛམ་གླིང་ནང་ལ་ཡང་མི་ས་ཡ་10ལ་ཊི་བི་ནད་གཞི་ཕོག་ཡོད་པ་དང་། དེ་དག་ལས་མི་ས་ཡ་གཅིག་དང་ཕྱེད་ཀ་ན་ཚ་འདིའི་རྐྱེན་པས་འདས་གྲོངས་སུ་ཕྱིན་ཡོད་པ་རེད་འདུག་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཆ་མཚོན་ན་ཊི་བི་ནད་གཞི་ཕོག་མཁན་གྱི་གྲངས་འབོར་དེ་ལོ་རེ་བཞིན་ཉུང་རུ་འགྲོ་གི་ཡོད་ཀྱང་། ད་དུང་ཡང་ང་ཚོ་བཙན་བྱོལ་བོད་མིའི་སྤྱི་ཚོགས་འདི་བཞིན་ཊི་བི་ཁྱོན་ནས་མེད་པའི་སྤྱི་ཚོགས་ཤིག་ཆགས་ཐུབ་ཡོད་མ་རེད། ཕྱི་ལོ་2019ལོའི་འཕྲོད་བསྟེན་ལས་ཁུངས་ཀྱི་སྙན་ཐོར་གཞིགས་པ་ཡིན་ན། ད་ལྟའི་ཆ་ལ་རྒྱ་གར་ནང་ལ་གནས་སྡོད་བོད་མི་185ལ་ཊི་བི་ནད་གཞི་ཕོག་ཡོད་པ་རེད་འདུག་དེ་དག་གི་ནང་ནས་བརྒྱ་ཆ་53ལྷག་དགེ་འདུན་པ་དང་སློབ་ཕྲུག་ཤ་སྟག་རེད་འདུག་དེ་རིང་འདི་ག་བོད་ཀྱི་བརྙན་འཕྲིན་གྱི་གསར་ལས་ཁང་ནང་ལ་བདེ་ལེགས་སྨན་ཁང་ནས་ཕྱི་ལུགས་སྨན་པ་བསོད་ནམས་སྟོབས་རྒྱལ་ལགས་དང་བོད་ཀྱི་སྨན་རྩིས་ཁང་ནས་སྨན་པ་ལུང་རྟོགས་ལགས་ཕེབས་ཡོད། ཁོང་རྣམ་པ་གཉིས་དང་ལྷན་དུ་ཕྱི་ལུགས་སྨན་དང་བོད་ཀྱི་གསོ་བ་རིག་པ་བཅས་སོ་སོའི་ཐོག་ནས་ཊི་བི་ནད་གཞི་སྐོར་ལ་རྒྱུས་ལོན་ཞུ་གི་ཡིན། བཀྲ་ཤིས་བདེ་ལེགས་ཨེམ་ཆི་ལགས་རྣམ་གཉིས། བཀྲ་ཤིས་བདེ་ལེགས། ཐོག་མ་དེ་ལ་ད་ཌོག་ཊར་བསོད་ནམས་ལགས། ང་ཚོ་ད་ད་ལྟ་ཏོག་དབྱིབས་གཉན་རིམས་19པ་འདི་འགྲོ་བཞིན་པ་སོང་ཙང་། ད་ཅིག་ནད་གཞི་ན་ཚ་འདིའི་ནད་ཡམས་འདིའི་གི་ནད་རྟགས་དང་། ད་ང་ཚོ་ཊི་བི་གློ་ནད་ཊི་བི་ནད་རྟགས་དེ་ཚོ་འདྲ་བོ་འདྲ་བོ་ཡོད་ཙང་། ད་ཅིག་གློ་ནད་ཊི་བི་དེ་ཡང་ཅིག་ནད་གཞི་ཕོག་མཁན་ག་ཚོད་འདུག་དེ་འདྲས་ཀྱི་གྲངས་ཀ་ལོན་ཡ་དང་དེ་འདྲས་སྒང་ལ་རྒྱུས་ལོན་བྱེད་ཡ་ལ་བས་ད་ཅིག་དཀའ་ངལ་འདྲ་བོ་ཅིག་ཆགས་ཡོད་དུས། ད་ཊི་བི་ནད་གཞི་ཟེར་ཡ་དེ་ནད་རྟགས་ག་འདྲས་ག་འདྲས་ཅིག་ཡོད་རེད། ཊི་བི་རིགས་ད་ག་འདྲས་ཡོད་རེད། ནི་ཅིག་དེ་ཚོ་ལ་ད་རིགས་མ་འདྲ་བ་ཊི་བི་ན་ཚ་རིགས་མ་འདྲ་བ་དེ་ཚོ་ལ་ཁྱད་པར་ག་རེ་ཡོད་རེད་པས། ལགས། ཚང་མ་ལོ་ལ་འཚམས་འདྲི་ཡོད། ཨ་ནི་ད་སྤྱིར་བཏང་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ། ད་རྒྱུན་ལྡན་ནས་ཊི་བི་ནད་གཞི་དེ་ཨ་ནི་གློ་ནད་ཡིན་པ་གཅིག་པོ་ཅིག་ལ་ངོས་འཛིན་བྱེད་གནང་གི་འདུག་དེ་ཐོག་ལ་ཞུ་ཡས་ཅིག་ལ་ཊི་བི་ནད་གཞི་དེ་གློ་བ་གཅིག་པོ་ཅིག་མ་ཡིན་པ་བྱས། གཟུགས་པོ་ནང་ལོགས་ལ་ཡོད་པའི་ཆ་ཤས་ཚང་མ་ལོགས་ལ་ཊི་བི་ཕོག་སྲིད་པ་རེད། བྱས་ཙང་གློ་བ་དེ་ཕོན་ཆེན་པོ་ཅིག་ཡོད་རེད་དེ། ཡིན་ནའི་ཆ་ཤས་གཞན་པ་ལ་ཡང་ཊི་བི་ན་ཡས་ཀྱི་ཉེན་ཁ་ཅིག་ཆགས་བསྡད་ཀྱི་འདུག་དེ་ཐོག་ལ་ཡང་ང་ཚོ་དེ་བདེ་ལེགས་སྨན་ཁང་གི་གྲངས་ཐོ་གཞིར་བཟུང་མར་ཞུས་པ་ཡིན་ན། བོད་པའི་སྤྱི་ཚོགས་ནང་ལོགས་ལ་ཡང་ཅིག་གློ་བ་ཊི་བི་རྐྱང་པ་ན་མཁན་བརྒྱ་ཆ་དེ་བརྒྱ་ཆ་80ཆགས་བསྡད་ཤག་བརྒྱ་ཆ་20དེ་ཨ་ནི་གློ་བ་མ་ཡིན་པའི་ད་དབང་པོ་གཞན་པ་ཡོད་རེད་བ། དེ་ནང་ལོགས་ལ་ཡང་ཅིག་རྒྱུ་མ་ཊི་བི་རེད། ད་ག་ནང་བཞིན་རུས་ཁོག་དང་ཅིག་ཚིགས་ཐུག་ཊི་བི་རེད། སྒལ་ཚིགས་ཀྱི་ཊི་བི་རེད། དེ་འདྲའི་གི་གྲངས་ཀ་ཁྱོན་བསྡོམས་བརྒྱ་ཆ་20ཆགས་བསྡད་ཤག་གང་ལྟར་ཊི་བི་དེ་གཟུགས་པོའི་ཆ་ཤས་གློ་བ་གཅིག་པོ་མ་ཡིན་པ་བྱས་ཚང་མ་ལོགས་ལ་ཕོག་ཡས་ཀྱི་ཉེན་ཁ་ཅིག་ཡོད་རེད། ཕོག་ཡས་སྲིད་པ་རེད། དེ་ཞུ་འདོད་བྱུང་། གཉིས་པ་དེ་ད་ཁྱེད་རང་གིས་གོང་དུ་ཞུས་པ་ནང་བཞིན་དེ་ནད་རྟགས་སྐོར་ལ་རེད་བ། ནད་རྟགས་དེ་ནི་གཙོ་བོ་དེ་ཊི་བི་ནད་གཞི་དེ་དབང་པོ་ག་འདྲས་ཅིག་ལ་ཡ་ཕོག་གི་ཡོད་མེད་དེ་གཞིར་བཟུང་གི་ནད་རྟགས་ཤིག་སྟོན་ཡོང་གི་འདུག་དཔེར་ན་གློ་བ་ཊི་བི་ཡིན་པ་ཡིན་ན་དེ་ནང་ལོགས་ལ་ནད་རྟགས་གལ་ཆེ་ཤོས་དེ་ཅིག་གློ་བརྒྱབ་བྱས་བདུན་ཕྲག་གཉིས་ལས་མང་པོ་འགྲོ་ཡ་བྱས། དེ་མཉམ་དུ་ཡང་གློ་བརྒྱབ་ཡོང་དུས་སྐབས་སུ་ལུས་པོ་ནང་ལ་ཁྲག་ཐོན་ཡས། དེ་མཉམ་དུ་མཚན་མོ་ཉལ་དུས་སྐབས་སུ་ཡང་ཅིག་རྔུལ་ནག་བརྒྱབ་ཡོད་བཟོ་འདྲ་བོ་དེ་འདྲ་དང་། ཚ་བ་ཡང་ཅིག་ཉུང་མཐའ་ཅིག་འབར་བསྡད་པ་བཟོ་འདྲ་བོ་བྱས། དེ་མཉམ་དུ་ནད་རྟགས་གཞན་པ་དེ་ཡང་ཅིག་ཟས་ཀྱི་དང་ག་བརླག་ཡ། དེ་གཞིར་བཟུང་གི་རིམ་པས་ཇེ་ཚ་ཅིག་མར་ཆག་གི་འདུག་དེ་གློ་བའི་གི་ཊི་བི་ནད་རྟགས་བྱས། ཡང་ཅིག་དབང་པོ་གཞན་པ་ཅིག་གི་ཊི་བི་ནང་ལོགས་ལ་ཡང་དཔེ་མཚོན་རྒྱུ་མ་འདྲ་བོ་ཅིག་ཡིན་པ་ཡིན་ན་རྒྱུ་མའི་གི་བྱེད་ལས་ཀྱི་གཞིར་བཟུང་གི། ད་ནམ་རྒྱུན་འདི་ད་རྒྱུ་མའི་གི་བྱེད་ལས་དེ་ཟས་འཇུ་ཡས་དང་། ད་ག་ནང་བཞིན་ཟས་ཀྱི་བཅུད་དེ་ཡང་འཇིབ་ཡས་དེ་ཆགས་ཀྱི་ཡོད་རེད་བ། ད་ནད་རྟགས་དེ་དེ་འདྲ་བོ་ཞིག་ཐོན་ཡོང་གི་ཡོད་རེད། ད་དེ་ནང་ལོགས་ལ་ཡང་ཟས་ཀྱི་ཅིག་འཇུ་ཡས་དེ་འདྲ་ཏོག་ཙམ་མར་ཉམས་པ་འདྲ་བོ་ཞིག་བཟོ་འདྲ་བོ་དེ་འདྲ་དང་། གྲོད་ཁོག་སྦོས་ཡོང་ཡས། ད་ག་ནང་བཞིན་གྲོད་ཁོག་ན་ཡས་དང་། མཉམ་དུ་སྐྱུག་པ་དེ་འདྲ་སྐྱུག་ཡོང་ཡས། རྒྱུན་རིང་པོ་ཅིག་གྲོད་ཁོག་བཤལ་ཡས། རིམ་པས་ཇེ་ཚ་ཆགས་ཡས་དེ་འདྲ་ཆགས་ཀྱི་འདུག་གང་ལྟར་ཊི་བི་ནད་གཞི་དེ་དབང་པོ་ག་རེ་ལ་ཡིན་མེད། དེ་ནང་ལོགས་ནད་རྟགས་ཁ་ཤས་ཤིག་ཡང་ཡོངས་གྲགས་འདྲ་བོ་ཆགས་ཡོང་གི་འདུག་ཚ་བ་འབར་ཡས་རེད། ད་ག་ནང་བཞིན་མཚན་མོ་རྔུལ་ནག་བརྒྱབ་ཡས་རེད། ཟས་ཀྱི་ཁམས་ཉུང་འགྲོ་ཡས་བྱས། ཨ་ནི་རིམ་པས་ཇེ་ཚ་ཆགས་ཡས་དེ་རེད་ཤག་ད་ད་ལྟའི་ཆ་ལ་ཊི་བི་ནང་ལོགས་ལ་ཡ་དབྱེ་བ་གཉིས་ཡོད་རེད། ད་རིམ་པ་དང་པོ་དང་རིམ་པ་གཉིས་པ། རིམ་པ་དང་པོ་དེ་ད་གཙོ་བོ་དེ་ནད་པ་དོ་བདག་ཅིག་ལ་ཡ་ནད་འབུ་ག་འདྲས་ཅིག་ཡོད་མེད་དེ་ལ་རག་ལས་ཀྱི་འདུག་རེད་བ། ནད་འབུ་དེ་གལ་སྲིད་ང་ཚོ་ཊི་བི་སྨན་བཏང་ཡས་ཀྱི་རིམ་པ་དང་པོ་ཅིག་ཡོད་རེད། དེ་གི་ནད་འབུ་དེ་ལ་གདོང་ལེན་བྱེད་ཐུབ་ཀྱི་ཡོད་ན། དེ་རིམ་པ་དང་པོ་ཆགས་ཀྱི་ཡོད་རེད། གལ་སྲིད་ནད་འབུ་དེ་ལ་ཡ་རིམ་པ་དང་པོ་གི་སྨན་གྱིས་མ་འཕྲོད་པའི་གནས་སྟངས་འདྲ་བོ་ཅིག་ཡིན་པ་ཡིན་ན། དེ་རིམ་པ་གཉིས་པ་ཆགས་འགྲོ་གི་འདུག་ལགས་སོ། དེ་ཁྱད་པར་འདུག་བྱས་བྱས། དབྱེ་བ་གཉིས་ལ་ཡང་རིམ་པ་དང་པོ་དང་གཉིས་པ་བྱས་བྱས་འདུག་བགོ་བཤའ་བརྒྱབ་བཞག་ཡོད་རེད་ལགས། ལགས་རེད། ཨེམ་ཆི་ལུང་རྟོགས་ལགས། ད་ད་ལྟ་ང་ཚོ་བོད་ཀྱི་གསོ་བ་རིག་པའི་ཐོག་ནས་བཤད་པ་ཡིན་ན་ཡང་ཊི་བི་ནད་གཞི་དེ་ཨ་ནི་ཅིག་ག་འདྲ་ཅིག་ལ་ངོས་འཛིན་གནང་གི་ཡོད་རེད་པས། བཀྲ་ཤིས་བདེ་ལེགས། ད་བོད་ཀྱི་གསོ་བ་རིག་པའི་སྒང་ནས་ཞུས་པ་ཡིན་ན་ཨ་ནི་ཊི་བི་ནད་གཞི་འདི་ལ་ཡང་སྤྱི་དང་བྱེ་བྲག་དབྱེ་བ་གཉིས་དཔྱད་དགོས་ཡ་རེད་འདུག་སྤྱིར་བཏང་སྤྱིའི་སྒོ་ནས་བཤད་པ་ཡིན་ན་ཊི་བི་འདི་ཅིག་གཅོང་ནད་ཀྱི་སྡེ་ཚན་གྱི་ནི་ཁོངས་ཅིག་ཆགས་བསྡད་ཡོད་རེད། གཅོང་ནད་འདི་ལ་ཡང་ང་ཚོ་སྨན་གཞུང་ནང་ལ་ག་རེ་བཤད་པ་ཟེར་ན། གཅོང་ནད་མ་ཞུ་སྐྲན་དང་སྐྱ་རྦབ་དང་། འབུར་དང་དམུ་ཆུ་གཅོང་འབྱིན་ཟད་བྱེད་དྲུག་ གཅོང་ཆེན་ཟད་བྱེད་ཟེར་བ་དེ་ད་ང་ཚོ་ཊི་བི་གི་ད་ན་ཚ་ཅིག་ཆགས་བསྡད་ཡོད་རེད། ད་བྱེ་བྲག་གི་དབང་དུ་ཞུས་པ་ན་ད་ཅི་སྨན་པ་ལགས་ཀྱིས་ཨ་ནི་ཞུས་པ་ནང་བཞིན་དབྱེ་བ་མང་པོ་ཞིག་འདུག་ཨ། ད་དེ་ཅིག་གི་གནས་ཀྱི་དབང་གིས་བབས་ས་གནས་ཀྱི་དབང་གིས་ཨ་ནི་ལོགས་ཀ་ལོགས་ཀ་ཡོང་གི་རེད། ད་གཙོ་ཆེ་ཤོས་དེང་སང་ད་གློ་བ་ལ་བབས་བྱས་ཨ་ནི་གློ་བའི་གཅོང་ཆེན་ཟད་བྱེད། གློ་བའི་ཊི་བི་ངོས་འཛིན་ཞུ་གི་རེད། དེ་ནས་ཅིག་གི་ཁོ་འབུ་འདི་ད་བབས་ས་གནས་རྒྱུ་མ་ལ་བབས་པ་ན་རྒྱུ་མའི་གཅོང་ཆེན་ཟད་བྱེད། ཀླད་པ་ལ་བབས་པ་ན་ཀླད་པའི་གཅོང་ཆེན་ཟད་བྱེད། ད་ནང་བཞིན་གྱི་ཅིག་རུས་ཁོག་ལ་བབས་ཡ་ཡོད་རེད་བ། རུས་པའི་གཅོང་ཆེན་ཟད་བྱེད། ཅིག་གི་དེ་འདྲའི་བྱས་བྱས་ཁོ་བབས་ས་གནས་ཀྱི་དབང་གིས་ནི་ཡང་ཁོ་ཐ་སྙད་ལོགས་ཀ་ལོགས་ཀ་བྱས་ཡོད་རེད། དེ་ནས་ད་གཅོང་ཆེན་ཟད་བྱེད་ཟེར་ཁོ་རང་གི་ཐ་སྙད་སྒང་ལ་ཡ་ཚིག་རྩལ་འདྲ་པོ་ཞུས་པ་ཡིན་ན། གཅོང་ཆེན་ལབ་དུས་ཙམ་པ་སྤྱིར་བཏང་ན་ཚ་རྙིང་པ་ཞེ་པོ་ཆེ། ཨ་ནི་ཅིག་དྲག་ཁག་པོ། ཅིག་མི་དང་མ་སོང་ན་གཅོང་སྐྱེས་ཟེར་དུས་ཙམ་པ་སྐྱོ་བོ་ཞེ་པོ་བརྩི་གི་རེད་བ། ཅིག་ན་ཚ་དེ་ཕོག་ས་དུས་ཙམ་པ་མི་དེ་སྐྱོ་བོ་ཞེ་པོ་ཆགས་ཡོང་གི་རེད། བྱས་ཙང་གཅོང་ཆེན་པོ་བྱས་ན་ཚ་རྙིང་པ། ཨ་ནི་ཟད་བྱེད་ལབ་དུས་ཙམ་པ་སྤྱིར་བཏང་ཅིག་ལུས་ཟུངས་དེ་དུས་ཙམ་པ་ཟད་པའམ་ཉམས་པ་བྱས་པ་ཡིན་ན་ཟད་བྱེད་ཟེར་ལབ་དགོས་རེད། ད་དེ་ང་ཚོ་ན་ཚ་དེ་ཕོག་ཚར་དུས་ཙམ་པ་ཡ། ཨ་ནི་ལུས་ཟུངས་བདུན་དེ་མར་ཟད་ཡོང་གི་རེད། ལུས་ཟུངས་བདུན་དེ་ག་རེ་ཟེར་ན་གཙོ་བོ་གཅིག་དྭངས་མ་ཁྲག་ཤ་ཚིལ་རུས་རྐང་ཁུ་བ། གཟུགས་པོ་གི་སྤྱི་ཡོངས་ཀྱི་འབྱུང་བའི་གི་ཁམས་དང་གཅིག་དེ་ཚོའི་གི་ལུས་ཟུངས་བདུན་སུ་མར་ཉམས་ཡོང་དུས་ཙམ་པ་ཨ་ནི་ཟད་བྱེད་ཊི་བི་དེ་ཕོག་པ་ན་ང་ཚོ་སྤྱིར་བཏང་གཟུགས་པོ་ནད་པ་མང་ཆེ་གཟུགས་པོ་སྐམ་པོ་ཆགས། སྐྱོ་པོ་ཆགས། ཁ་ལག་ཟ་མ་ཐུབ་དེ་འདྲས་ཆགས་ཡོང་ཡ་ཞིག་འདུག་ཨ། འོ་འདུག་སེ་ཞུ་ཡ་རེད། དེ་ནས་ད་ལྟ་གློ་བ་དང་འབྲེལ་བ་ཡོད་པ་ཁ་ཐུག་དེ་ཨ་ནི། གློ་བའི་གཅོང་ཆེན་ཟད་བྱེད་ཟེར་དུས་ཙམ་པ། གློ་བ་དེ་ལ་ཡང་ན་ཚ་དེ་ཕོག་ལས་སླ་པོ་བྱས། ཨ་ནི་དྲག་ཡས་དེ་ཁག་པོ་ཞེ་པོ་ཅིག་གཉེན་པོ་སྨན་གྱི་སྒོ་ནས་ཅིག་བཅོས་ཐབས་དེ་ཚོ་རྒྱུན་རིང་པོ་འགོར་གྱི་ཡོད་པ་ཞིག་བྱས་ཙང་ད་ལྟ་དེང་སང་གི་ཊི་བི་དེ་ཚོ་ལ་ཡང་སྨན་བཅོས་དེ་ཚོ་ཨ་ནི་ཕྱི་ལུགས་དང་བོད་ལུགས་ཟུང་འབྲེལ་བྱེད་དགོས་ཡ་དང་དེ་འདྲའི་ཆ་ནས་ཡང་འདི་གལ་ཆེན་པོ་རེད་དེ། ད་ནང་བཞིན་གྱི་ཡང་རིམ་པ་མང་པོ་ཞིག་ཟླ་བ་6་དང་དེ་འདྲའི་མང་པོ་ཟ་དགོས་ཡ་ཞིག་ཡོད་རེད་པ། འོ་དེ་འདྲའི་རྒྱུ་མཚན་དེ་ཡང་ཅིག་གློ་བ་ལ་ན་ཚ་ཕོག་པ་ཡིན་པ་སོང་ཙང་བད་ཀན་གྱི་ཨ་ནི་གློ་བ་དེ་བད་ཀན་གྱི་ཆ་ཡིན་པ་སོང་ཙང་གནས་ཡིན་པ། བད་ཀན་ས་ཆུ་རང་བཞིན་ནི་སྤྱིར་བཏང་གློ་བ་དེ་སྤྱིར་ན་གློ་བ་བད་ཀན་ཡུལ་ཡིན་པས་དབྱར་དུས་བདེ་ལ་དགུན་དུས་ན་བ། གནམ་གཤིས་གྲང་མོ་གི་རིགས་དང་དེ་ཚོའི་སྐབས་སུ་འདུ་བ་བྱེད། ཞོགས་ཀའི་དགོང་དག་སུ་འདུ་བ་བྱེད། དེ་འདྲའི་གི་ད་ལྕི་བའི་ཆ་རང་བཞིན་གྱི་ཨ་ནི་ན་ཚ་ཕོག་པ་ཡིན་ན་ཅིག་རྒྱུན་རིང་པོ་སྨན་བཅོས་བསྟེན་དགོས་ཡ་དེ་འདྲའི་ཆགས་བསྡད་ཡོད་རེད། ལགས་སེ་ལགས་སེ། ད་ད་ལྟ་ང་ཚོ་ད་ལྟ་གྲངས་ཐོ་ལ་གཞིགས་པ་ཡིན་ན་ད་ཅིག་དགོན་སྡེ་ཁག་དང་སློབ་གྲྭ་ཁག་གི་ནང་ལོགས་ལ་ཡིན་ན་ད་ཅིག་ཊི་བི་ནད་གཞི་དེ་ན་མཁན་མང་པོ་ཞིག་བརྒྱ་ཆ་ཕོན་ཆེན་པོ་ཞིག་རེད་དོ། ང་རང་ཚོ་བོད་པའི་སྤྱི་ཚོགས་ལ་ཆ་མཚོན་པ་ཡིན་ན་ད་དེ་ཚོ་མང་ཆེ་ག་འདྲས་རེད་ཟེར་ན་ས་ཆ་ཆུང་ཆུང་ཅིག་ནང་ལོགས་ལ་མི་མང་པོ་ཅིག་ད་མཉམ་དུ་བཞུགས་ཡོད་ཙང་ད་ཅིག་མང་ཆེ་བསྡད་ས་དང་ཁ་ཅིག་འཛོམས་ས་ཚང་མ་མཉམ་དུ་ཡིན་ཙང་དེ་འདྲས་ཀྱི་ས་ཆ་རྐྱང་རྐྱང་རེད་དོ། ད་དེ་འདྲས་ལ་བཞུགས་མཁན་ང་རང་ཚོ་གི་སློབ་གྲྭའི་ཕྲུ་གུ་ཚོ་དང་ལས་བྱེད་པ་ཡིན་ནའི་རེད། ཨ་ནི་དགོན་སྡེ་ཁག་ནང་བཞུགས་མཁན་ད་དགེ་འདུན་པ་ཚོ་དང་ཁོང་ཚོ་རྣམ་པ་ལ་ཡང་དམིགས་བསལ་གྱི་ལམ་སྟོན་དེ་འདྲས་ག་འདྲས་ཡོད་རེད། ད་འདི་དང་མཉམ་དུ་ད་ལྟ་ང་ཚོ་སྨན་བཅོས་སྐོར་ལ་སྐད་ཆ་བཤད་དུས་ད་བརྟག་དཔྱད་བྱས་ཚར་བའི་རྗེས་ནད་རྟགས་ཐོན་ཚར་ད་ཁྱེད་རང་ན་ཚ་འདི་འདུག་ཟེར་དུས་སྨན་བཅོས་སྐབས་སུ་ཡང་ཅིག side effects བྱས་རྗེས་ཟུར་ཕོག་དེ་འདྲས་མང་པོ་ཡོད་ས་རེད་བ་ལ། དེ་ཡང་ཅིག་དེ་འདྲས་ཐད་ལ་ཡ་ཟུར་ཕོག་དེ་ཚོ་ཉུང་རུ་བཏང་ཡ་ཡིན་ནའི་རེད། དེ་ཚོ་ལ་ཡང་བཅོས་ཐབས་དང་དེ་འདྲས་ཀྱི་ཐད་ལ་ཡང་ལམ་སྟོན་ག་འདྲས་ཡོད་རེད་ལ། ལགས་འོང་། ད་དེ་དང་པོ་སྒེར་སོ་སོའི་ངོས་ནས་ཞུ་བ་ཡིན་ན་རེད་བ། ད་ཊི་བི་ནད་གཞི་ནད་རྟགས་ཡོད་པའི་ཆེད་ར་འཕྲོད་པའི་ཆེད་དེ་རྗེས་ལ་སྨན་འགོ་བཙུགས་ཚར་བའི་རྗེས་ལ་ཡ། སྨན་དེ་འགོ་བཙུགས་སྟངས་དེ་ཡང་ད་སྨན་པ་རེད། ད་ག་ནང་བཞིན་སྨན་ཞབས་པ་གི་ལམ་སྟོན་འོག་ལ་ཅིག་འགོ་བཙུགས་གནང་དགོས་ཀྱི་འདུག་དེ་ཞུ་འདོད་བྱུང་། དེ་རྗེས་ལ་ཊི་བི་གི་ད་ཅིག་སྨན་བཅོས་འདི་ཏོག་ཙམ་རྒྱུན་རིང་པོ་རེད་བ། ཉུང་མཐའ་ལ་ཟླ་བ་6་བྱས་ཡང་ཅིག་རིམ་པ་གཉིས་པ་དེ་ཟླ་བ་18་ཡང་ན་ཟླ་བ་21་འདུག་སྨན་ཅིག་མཆོད་དགོས་ཀྱི་རེད། དེའི་སྐབས་སུ་སྐབས་དང་དུས་ལ་ད་ཊི་བི་རིམ་པ་དང་པོ་དེ་ཡིན་པ་ཡིན་ན་ཟླ་བ་གཅིག་གཅིག་ལ་ཨེམ་ཆི་རྩ་ལ་ཕེབས་བྱས་ད་ལམ་སྟོན་ཞུ་དགོས་ཀྱི་རེད། སྨན་མང་པོ་ཞིག་བཏང་ཡོང་གི་རེད། ད་དེ་གི་ཟུར་ཕོག་དེ་འདྲ་ཕོག་གི་ཡོད་མེད། ཡང་དོ་བདག་ཁོ་རང་ངོས་ནས་སྨན་ཚོ་ཏག་ཏག་ཅིག་མཆོད་ཀྱི་ཡོད་མེད། དེ་ཚོ་ཅིག་ལྟ་ཡ་དཔེ་མི་སྲིད་པའི་གལ་ཆེན་པོ་རེད། ཨ་ནི་དང་པོ་སྨན་འགོ་བཙུགས་ཚར་བ་རྗེས་ལ་ཟླ་བ་དང་ཤོས་དེ་དཔེ་མི་སྲིད་པའི་གནད་འགག་ཆགས་ཀྱི་འདུག་དམིགས་བསལ་གྱི་གློ་བའི་ཊི་བི་ཐོག་ནས་ཞུས་པ་ཡིན་ན་རེད་བ། ཁོ་འགོས་ནད་ཅིག་ཆགས་བསྡད་ཀྱི་ཡོད་རེད་བ། ནམ་ཞག་རྒྱུན་དུ་ང་ཚོའི་གི་འགོས་ནད་རིགས་ཀྱི་ད་ཅིག་ཊི་བི་གློ་ནད་ཊི་བི་དེ་ཚོ་སྨན་ཁང་ལ་བདུན་ཕྲག་གཉིས་སུ་ཉུང་མཐའ་ལ་བསྙལ་གྱི་ཡོད་རེད། བདུན་ཕྲག་གཉིས་རྗེས་ལ་གཞི་ནས་གུང་སེང་བཏང་ཨ་ནི་ཁོ་རང་སོ་སོ་སོ་ནང་ལོག་འགྲོ་གི་ཡོད་རེད་བ། ཡིན་ནའི་དེའི་སྐབས་སུ་ནང་ལ་ལོག་འགྲོ་དུས་སྐབས་སུ་བདུན་ཕྲག་གཉིས་རིང་ལ་གང་ཐུབ་ཐུབ་གཟབ་གཟབ་གནང་དགོས་ཡ་དེ་གལ་ཆེན་པོ་རེད་ཤག་ཁང་པ་ལོགས་ཀ་ཅིག་ལ་ཟུར་བཀག་བསྡད་དགོས་ཡ་ཡིན་ནའི་རེད། ཟས་སྤྱོད་ཀྱི་གོམས་གཤིས་ཡག་པོ་བསྟེན་དགོས་ཡ་ཡིན་ནའི་རེད། ཉི་མ་ཡོད་ས་ཅིག་ལ་བསྡད་དགོས་ཡ་ཡིན་ནའི་རེད། དེ་འདྲའི་ཐོག་ནས་དཔེ་མི་སྲིད་པའི་གཟབ་གཟབ་གནང་དགོས་ཀྱི་འདུག་ཨ་ནི་ཁ་ལུད་དེ་ཚོ་གང་བྱུང་མང་བྱུང་མ་གཡུག་པ་བྱས། འགྱིག་དམ་ཆུང་ཆུང་ཞིག་ཉར་དེ་ནང་ལ་ལུད་པ་གཡུག་ཨ་ནི་གསང་སྤྱོད་ནང་ལ་གཡུག་བཏང་ཡ་རེད་དོ། དེ་འདྲའི་ཅིག་དགོངས་པ་བཞེས་དེ་གལ་ཆེན་པོ་རེད་ཤག་དེ་རྗེས་ལ་ཟུར་ཕོག་དེ་ཚོ་ད་སྨན་རིམ་པ་གཉིས་པ་ནང་ཟུར་ཕོག་མང་པོ་ཡོད་རེད། དེ་གཞི་བཟུང་གིས་ང་ཚོས་ཟླ་བ་ཟླ་བ་ལ་ཡར་སྐད་བཏང་བྱས་ཟུར་ཕོག་དེ་འདྲ་ཡོད་མེད་དེ་སྐད་ཆ་དྲི་དགོས་རེད། དེ་གཞི་བཟུང་གིས་དེ་ལ་གདོང་ལེན་ག་འདྲ་བྱེད་དགོས་དང་སློབ་གསོ་ལམ་སྟོན་ག་འདྲ་སྤྲད་དགོས་དང་དེ་གཞི་བཟུང་གིས་ནད་པ་གཅིག་གཅིག་གི་ད་གནས་སྟངས་ལ་རག་ལས་དགོས་རེད་བ། དེ་གཅིག་བྱས། ཡང་ཚོགས་པ་སྐྱིད་སྡུག་ནང་ལོགས་ལ་ད་གོང་དུ་ཁྱེད་རང་ཞུས་པ་ནང་བཞིན་ ཊི་བི་ནད་གཞི་དེ་ད་50%ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་དགོན་སྡེ་ཁག་དང་སློབ་གྲྭ་ཁག་ནས་ཡོང་བསྡད་ཀྱི་འདུག་ཨ་ནི་ཁོ་རང་ཚོ་ནང་ལོགས་ལ་ད་ཚོགས་པ་ཁག་གི་འཛིན་སྐྱོང་ཐོག་ནས་དགོངས་པ་བཞེས་ཏེ་དཔེ་མི་སྲིད་པའི་གལ་ཆེན་པོ་རེད་ཤག་ད་སློབ་གྲྭ་རེད། ཁྱིམ་ཚང་། ད་ག་ནང་བཞིན་ཉལ་ཁང་འདི་པ་ས་ཆ་ཆུང་ཆུང་ཅིག་ལ་ཡང་མི་མང་པོ་ཞིག་གནས་བསྡད་ཡོད་དུས་སྐབས་སུ་འགོས་ནད་ཅིག་ཡིན་པ་ཅིག་ལ་ཡང་ཕར་ཚུར་ཁྱབ་སྤེལ་འགྲོ་ཡས་ཀྱི་ཁོང་ཉེན་ཁ་མང་ང་ཡོད་རེད། བྱས་ཙང་ད་ཁྱིམ་ཚང་རེད། ཉལ་ཁང་འདི་ཚོ་ནང་ལོགས་ལ་ཁང་པ་ཏོག་ཙམ་གུ་ཡངས་པོ་བྱས། ཨ་ནི་རླུང་འགྲོ་ཡས་ཀྱི་ཅིག་རླུང་འགྲོ་ཅིག་ཡར་མར་འགྲོ་ཡས་ཀྱི་སྒེའུ་ཁུང་འདི་ཚོ་ཡག་པོ་དགོས་ཀྱི་འདུག་དེའི་ཐོག་ལ་ཡ་ཟས་སྤྱོད་གོམས་གཤིས་ཡག་པོ་སྟོན་ཡས་བྱས། ཨ་ནི་སྐབས་དང་དུས་ལ་སློབ་ཕྲུག་རེད། དགེ་འདུན་པ་ཅིག་བཙུན་མ་རེད། ཚང་མ་ལོག་ལ་སློབ་གསོའི་ལམ་སྟོན་ཤེས་ཡོན་དེ་འདི་ཐོག་ལ་ཡ་ཊི་བི་ཐོག་ལ་ཡ་སློབ་གསོའི་ལམ་སྟོན་ཕུལ་ཡས་དེ་དཔེ་མི་སྲིད་པའི་གནད་འགག་མཐོང་གི་འདུག་ཨ་ནི་དེ་མཉམ་དུ་གལ་ཆེ་ཤོས་གཅིག་ལ་ཡ་ད་ལྟ་ང་ཚོ་active case finding བྱས་ཀྱི་རེད་བ། སྔ་ས་ནས་བརྟག་དཔྱད་བྱས་ཀྱི་རེད་བ། ད་དེ་དགོན་སྡེ་ཁག་དང་སློབ་གྲྭ་ཁག་དེ་ད་ཅིག་ཉེན་ཁ་ཆེ་བའི་གི་མི་འབོར་ཅིག་ཆགས་ཀྱི་ཡོད་རེད། High risk population ཆགས་ཀྱི་ཡོད་རེད་བ། དེ་ཚོའི་ནང་ལོགས་ལ་སྐབས་དང་དུས་ལ་ཡ་སྔ་ས་ནས་ཕར་ཁ་ཡོད་ལག་ཡོད་ཀྱི་ཅིག་བརྟག་དཔྱད་གནང་ཡས་དེ་དཔེ་མི་སྲིད་པའི་གནད་འགག་ཆེན་པོ་རེད་ཤག་ལགས་རེད། ལགས་རེད། ཨ་ནི་ལུང་རྟོགས་ལགས། ད་ལྟ་དེ་བོད་ཀྱི་གསོ་བ་རིག་པའི་ཐོག་ནས་ཡང་ད་ལྟ་གཅོང་ཅན་ཟས་བཅད་ཞུ་གི་ཡོད་ར། དེ་ལ་ད་སྔོན་འགོག་གི་ལམ་སྟོན་དེ་འདྲས་ཡོད་རེད་པས་ལགས། སྔོན་འགོག་གི་ལམ་སྟོན་ཡོད་རེད་ལགས། ད་ཅིག་གི་སྔོན་འགོག་གི་སྒང་ནས་ཆ་བཞག་པ་ན་ད་སྤྱིར་བཏང་ང་ཚོས་རིམ་པ་གསུམ་སྒང་ནས་དགོངས་པ་བཞེས་འདྲ་པོ་ཞིག་འདུག་བསམ་གྱི་འདུག་ར། འདི་ཅིག་མི་བྱེ་བྲག་ཅིག་གིས་ང་ཚོ་སྔོན་འགོག་བྱེད་ཐུབ་པའི་དེ་ཡང་བརྒྱ་ཆ་ཆུང་ཆུང་ཞིག་རེད་བ། ད་ང་ཚོ་ཚོགས་པ་གཅིག་དང་འདི་འདྲའི་སྐྱིད་སྡུག་ཅིག་ཨ་ནི་འདི་འདྲའི་ནང་བསྡད་ཡོང་དུས་ཙམ་པ་ལ་ཡ། ཅིག་གི་རྒྱ་ཆེ་སའི་ངོས་ནས་ད་གཞུང་གི་སྒོ་ནས་མཐུན་རྐྱེན་སྦྱར་ཡས་དང་། ཨ་ནི་ཅིག་ཚོགས་པ་སྐྱིད་སྡུག་འདི་ཚོའི་སྒོ་ནས་སོ་སོ་གི་མཐུན་རྐྱེན་སྦྱར་ཡས་དང་། འདི་ཚོ་གནད་འགག་ཆེན་པོ་རེད། ད་ཅིག་ནུབ་ཕྱོགས་རྒྱལ་ཁབ་ལ་ཡིན་པ་ན་ཅིག་གི་ཡར་ཐོན་ཅན་རྒྱལ་ཁབ་ལ་ཡིན་པ་ན་ཁོང་ཚོས་ཀྱི་ད་ལྟ་གཞི་རྒྱ་ཆེ་བའི་ལས་གཞི་དེ་འདྲ་སྤེལ་གྱི་འདུག་བ། ད་ལྟ་ཁོང་ཚོས་ཀྱི་ཐ་སྙད་དེ་འདྲ་ཞིག་བེད་སྤྱོད་གཏོང་གི་འདུག་ག་ས། Search, treat and prevent. རེད། ད་ཅིག་མར་སྤྱི་ཚོགས་ནང་ལ་མར་འཛུལ་བྱས་ཨ་ནི་ཉམས་ཞིབ་བྱས་བྱས། ཅིག་ནད་པ་འཚོལ་ཞིབ་བྱས། ཨ་ནི་ན་ཚ་ཐོན་པ་ཡིན་ན་ཅིག་བཅོས་ཐབས་བྱེད་དགོས་ཡ་དང་འདི་དང་འབྲེལ་བ་ཆགས་པའི་གི་ཨ་ནི་འབྲེལ་ཡོད་ཚང་མ་ལ་ཡ་ཟུར་བཀག་བཞག་དགོས་ཡ་དང་སྨན་བཅོས་མཐུན་རྐྱེན་བྱེད་དགོས་ཡ་དང་བརྟག་དཔྱད་སྔོན་ནས་ཨ་ནི་དེང་སང་གི་ཆ་ནས་ད་གློག་པར་རྒྱག་ཡ་དེ་ཚོ་དང་ཅིག་ཞེ་པོ་ཚད་མཐོ་པོ་ཡོད་རེད་བ། འདི་ཚོ་སྔོན་ནས་བྱས། འདིའི་ཆ་ནས་ཅིག་སྔོན་འགོག་ཡག་པོ་བྱེད་ཐུབ་ཀྱི་ཡོད་རེད། འདི་ནང་བཞིན་ད་ང་རང་ཚོའི་སྤྱི་ཚོགས་ནང་ལོགས་ནས་ཅིག་སྤྱི་ནས་འཕྲོད་བསྟེན་སྨན་ཁང་དང་ད་ཅིག་གཞུང་གི་ངོས་ནས་གནང་གི་ཡོད་རེད། བདེ་ལེགས་སྨན་ཁང་ངོས་ནས་གནང་གི་ཡོད་རེད། ཨ་ནི་སྨན་རྩིས་ཁང་གི་ངོས་ནས་ད་ཅིག་ཊི་བི་ནད་པ་ཅིག་ཐོན་པ་ཡིན་ན་ད་ཅིག་གི་བོད་སྨན་མཆོད་མཁན་ཡོད་ན་ཚང་མ་ལ་སྨན་སྦྱིན་ཕུལ་གི་ཡོད་རེད། སྔོན་མ་ནས་ད་ལྟ་བར་དུ་སྨན་སྦྱིན་ཕུལ་བཞིན་པ་རེད། ད་དེ་འདྲའི་ཆ་ནས་འདི་ཚོ་ཅིག་བརྒྱ་ཆ་ལ་མ་སོང་ན་ད་50 60སྒང་ལ་ཡ་སླེབས་བསྡད་ཡོད་རེད་དེ། ཡིན་ནའི་ད་དུང་འདི་སྒང་ལ་ཡ་ཅིག་གནོན་ཤུགས་དང་ཅིག་རྒྱ་ཆེ་རུ་བཏང་བྱས་ཨ་ནི་གོ་རྟོགས་འདི་ཚོ་ཆེ་རུ་བཏང་བྱས་བྱས་ཨ་ནི་ང་ཚོས་མཐུན་རྐྱེན་སྦྱར་ཡ་གལ་ཆེན་པོ་རེད་བསམ་གྱི་འདུག་གཉིས་ནས་ད་ལྟ་ཅིག་ཊི་བི་གི་ད་ན་ཚ་འདི་འགོས་ནད་ཡིན་པ་སོང་ཙང་ཨ་ནི་ད་ད་ལྟ་བདེ་ལེགས་སྨན་ཁང་དང་ད་འཕྲོད་བསྟེན་སྨན་ཁང་དང་དེ་ཚོའི་ཆ་ནས་ཅིག་གོ་རྟོགས་མང་པོ་སྤེལ་ཡོང་གི་རེད་དེ། ཡང་ང་རང་ཚོ་མི་མང་ཚང་མ་དང་ཚོགས་པ་སྐྱིད་སྡུག་ཚང་མའི་ངོས་ནས་ཡང་ཅིག་ད་དགོན་སྡེ་ཁག་དང་སློབ་གྲྭ་ཁག་དང་ཅིག་མི་མང་འདུ་འཛོམས་ཆེ་ས་ཁག་ལ་ཡ་ཅིག་ཤེས་ཡོན་གྱི་གོ་རྟོགས་སྤེལ་ཡ་དེ་གནད་འགག་ཅིག་ཆགས་བསྡད་རེད་བསམ་གྱི་འདུག་ད་གསུམ་ནས་ད་ང་རང་ཚོ་བོད་སྨན་ཁང་ནས་ཞུས་པ་ཡིན་ན་ཅིག་སྔོན་འགོག་ཆེད་དུ་ད་ཅིག་གཟུགས་པོ་གི་ཟུངས་གསོ་ཡ། ད་དེང་སང་བྱས་ན་immune booster ལབ་པ་རེད་བ། ད་ད་ལྟ་ཏོག་དབྱིབས་ནད་པའི་ཆེད་དུ་ཅིག་སྨན་དེ་འདྲ་མཆོད་བཞིན་པ་རེད་བ། འདི་གི་ད་རིག་པའི་འགྲོ་སྟངས་ནང་བཞིན་ཡང་ཊི་བི་ཆེད་དུ་ཡང་དེ་འདྲའི་མ་ན་སྔོན་ལ་ཡ་སོ་སོ་གི་སྨན་ཟ་ཡ་དེ་འདྲ་ཡོད་རེད། ཅིག་གཟུགས་པོ་གི་ཟུངས་ཡག་པོ་གསོ་ཡ། ཕོ་བའི་མེ་དྲོད་དེ་ཚོ་ཡག་པོ་ཡོང་ཡ། ཨ་ནི་གི་གཉིད་དེ་ཚོ་དུས་ཚོད་ཏག་ཏག་ཁུག་ཡ། ཨ་ནི་སེམས་ཁམས་ཀྱི་གནས་སྟངས་དང་དེ་འདྲའི་ཚང་མ་ལ་ཡ་ཅིག་ལྟ་རྟོག་དང་དེ་འདྲའི་སྒང་ལ་ཡ་སྨན་སྤྲད་བྱས་ཅིག་སྔོན་འགོག་ཡག་པོ་བྱེད་ཐུབ་པ་རེད་བསམ་གྱི་འདུག་ལགས་རེད། ལགས་རེད། ད་འདི་དང་ཆབས་ཅིག་ད་ལྟ་ཌོག་ཊར་བསོད་ནམས་ལགས་ཀྱིས་གསུངས་པ་ནང་བཞིན་ད་ལྟ་འདི་འདྲའི་ད་ལྟ་side effect འདི་འདྲའི་ཡོད་པ་ཡིན་ན་ད་སོ་སོ་གི་ཨ་ནི་ཨེམ་ཆི་དང་སྨན་པ་དང་ད་དེ་ཚོ་ལ་བསྟེན་གཏུགས་བྱས་ད་སྨན་འདི་གི་ག་རེ་side effect ཡོང་ས་རེད། དེ་ཚོ་སྔོན་ནས་ད་ལམ་སྟོན་ཞུ་དགོས་ཀྱི་འདུག་ང་ཚོ་བོད་ཀྱི་གསོ་བ་རིག་པའི་ཐོག་ནས་ད་དེ་འདྲའི་ཊི་བི་གི་ནད་པ་ཡིན་པ་བྱས་ཨ་ནི་ཅིག་སྨན་ཟ་བཞིན་པ་དེ་ཚོ་ལ་ད་ཟུར་ཕོག་དེ་འདྲའི་ཡོད་པ་ཡིན་ན་དེ་ཚོ་ཉུང་བ་བཏང་ཡག་གི་ཡང་ཅིག་ཐབས་ལམ་གྱི་སྨན་བཅོས་དང་དེ་འདྲའི་གསོལ་སྨན་དེ་འདྲའི་ཡོད་རེད་པས་ཨེམ་ཆི་ལགས། རེད། ད་ང་ཚོ་ཚང་མས་མཁྱེན་གསལ་རེད། སྤྱིར་བཏང་རྒྱ་སྨན་ལ་ཡ་ཟུར་ཕོག་ཆེན་པོ་ཡོད་པ་དེ་ད་སྨན་བཟོ་མཁན་གྱི་ངོས་ནས་རེད། སྨན་བཏང་མཁན་གྱི་ངོས་ནས་རེད། ད་མི་ཚང་མས་ཁས་ལེན་བྱེད་ཀྱི་ཡོད་རེད་བ། ཟུར་ཕོག་ཆེན་པོ་ཡོད་པ་དེ་ད་ཧ་གོ་གི་ཡོད་རེད། ལྷག་པར་དུ་ད་ལྟ་ཊི་བི་གི་གློ་གཅོང་ཟས་བཅད་ཀྱི་ན་ཚ་ཅིག་ཕོག་པ་ཡིན་ན་ད་དེ་ལ་སྨན་རྒྱུན་རིང་པོ་ཞེ་པོ་བསྟེན་དགོས་རེད་དེ། འདི་ཙམ་དུ་མ་ཟད་སྨན་ཕོན་ཆེན་པོ་མཆོད་དགོས་མཁན་རེ་ཡོད་རེད་བ། དེ་འདྲ་ཡིན་པ་སོང་ཙང་ད་ཟུར་ཕོག་དེ་ཤུགས་ཆེན་པོ་ཞེ་དྲག་ཡོད་རེད། ཨ་ནི་ལྷག་པར་དུ་ད་ཅིག་གི་མཆིན་པ་དང་མཁལ་མ་ཕོ་བ་དེ་ཚོ་གསུམ་ལ་ཡང་ཟུར་ཕོག་ཤུགས་ཆེན་པོ་ཡོང་གི་ཡོད་རེད། ད་ད་ལྟ་ཕྱི་ལུགས་ཀྱི་ཐ་སྙད་སྒང་ནས་ཞུས་པ་ན་ཁོང་ཚོས་ཀྱི་ད་ Hepatotoxicity ལབ་ཀྱི་རེད་བ། མཆིན་པའི་སྒང་ལ་ཡ་ཅིག་གི་སྨན་ཤུགས་ཆེན་པོ་ཟ་ཡོང་དུས། ག་ས་ཊི་བི་སྒང་ལ་སྨན་ཤུགས་ཆེན་པོ་ཟ་ཡོང་དུས་འདི་གི་ཟུར་ཕོག་འདི་མཆིན་པ་ལ་ཡོང་གི་ཡོད་རེད། འདི་གི་རྟགས་ལ་ག་རེ་སྟོན་གྱི་ཡོད་རེད་ཟེར་ན། ད་ཅིག་ཤ་མདོག་དེ་ཚོ་སྨུག་པོ་ཆགས་ཡ། ནག་པོ་ཆགས་ཡ། ཨ་ནི་ཅིག་མཚམས་མཚམས་ཡ་ཅིག་ཟ་འཕྲུག་ལངས་ཡ། ཨ་ནི་ཅིག་མཆིན་པ་དང་མཁྲིས་པ་དེ་ཚོ་འབྲེལ་བ་ཡོད་དུས་ཙམ་པ། ཨ་ནི་ཡང་མཁྲིས་པ་འཕེལ་བྱས་ཁ་ཤས་ལ་ཇོན་ཌིས་འདི་འདྲ་ན་ཡ་འདྲ་ཡོང་གི་རེད། དེ་ནས་ད་རིམ་པ་གཉིས་པ་ཅིག་ད་ལྟ་དེ། Nephrotoxicity ལབ་ཀྱི་རེད་བ། ད་མཁལ་མ་དང་འབྲེལ་བའི་སྒང་ནས་ཡང་ཟུར་ཕོག་ཤུགས་ཆེན་པོ་ཡོང་གི་ཡོད་རེད། ཨ་ནི་འདིའི་གི་ཆ་ནས་ད་རྐང་པ་སྐྲང་ཡས་དང་ཅིག་ཡང་གཟུགས་པོ་ལ་མཚམས་མཚམས་ཆུ་ཟགས་ཡས་དང་རེད་བ། ཨ་ནི་ཡང་ཨམ་ཅོག་དེ་བར་སྐད་རྒྱག་ཡས་དང་ཅིག་ཨམ་ཅོག་སྐད་རྒྱག་ཡས་དེ་ཚོ་ཅིག་མཁལ་མ་དང་འབྲེལ་བ་ཤུགས་ཆེན་པོ་ཆགས་བསྡད་ཡོད་རེད། གཅིག་ནས་མཁལ་མ་དང་ཅིག་ང་ཚོ་གི་རྣ་བ་དེ་ཚོ་ཁོ་འདྲེས་སྦྱོར་ཡིན་དུས་ཙམ་པ་ལ་ཡ། ཨ་ནི་དེ་འདྲའི་ཆ་ནས་ད་ཟུར་ཕོག་མང་པོ་ཞིག་ཡོང་གི་ཡོད་རེད། ཨ་ནི་ཟུར་ཕོག་དེ་ཚོ་ལ་ཡ་ད་བོད་སྨན་གྱི་ངོས་ནས་ཨ་ནི། ད་ལྟ་རྒྱ་སྨན་ཊི་བི་གི་གསོད་སྨན་མཆོད་བཞིན་པའི་སྒང་ལ་ཡང་ནད་པ་བསྟེན་གཏུག་བྱེད་ག་ཡོང་ན་ང་ཚོས་གི་གསོད་སྨན་སྨན་སྦྱིན་གནང་གི་ཡོད་རེད། འདི་ཡང་ཅིག་གཙོ་བོ་ད་ལྟ་མཆིན་པ་གི་ནུས་པ་གསོ་ཡ། ཟུར་ཕོག་དེ་ཚོ་མར་བཅག་ཡ། ཨ་ནི་ཡང་མཁལ་མ་ལ་ཕོག་ཡོད་ན་མཁལ་མ་གི་ནུས་པ་གསོ་ཡ། ཕོ་བ་ལ་ཕོག་ཡོད་ན་ཕོ་བའི་གི་མེ་དྲོད་གསོ་ཡ། ཨ་ནི་ཅིག་གི་ཡང་ནང་ལོགས་ལ་ཡ་ཅིག་དམིགས་བསལ་གྱི་ནད་རྟགས་དེ་འདྲ་ཡོད་ན་ནད་རྟགས་དེ་ཚོ་མར་ཉུང་རུ་བཏང་ཡ། ཨ་ནི་སྤྱིར་བཏང་ད་ལྟ་སྲིན་སྒང་ལ་ཡ་ཅིག་སྨན་དེ་འདྲ་ཡོད་རེད་དེ། ཡིན་ནའི་ད་ལུས་ནང་ལ་ཡང་སྲིན་པོ་84000་ལ་སོགས་པ་དང་མང་པོ་ཡོད་རེད། ད་ཕྱི་སྲིན་ནང་སྲིན་ཕྲ་སྲིན་དང་གཉན་སྲིན། ད་སྲིན་གྱི་སྨན་ཡོད་རེད། ད་སྲིན་གྱི་སྨན་གཙོ་བོ་དེ་ད་ལྟ་ཕྱི་ལུགས་ཀྱི་ད་ལྟ་ཅིག་ཉམས་ཞིབ་བྱས་ཚར་བའི་ཤུལ་ལ་ད་ལྟ་མའི་ཀོ་བེག་ཊི་རི་ཡམ་ལབ་ཀྱི་རེད་བ། འདི་ལ་ཕྱི་ལུགས་ངོས་ནས་ད་ཆེད་མངགས་སྨན་ཕུལ་ཡོང་དུས་ཙམ་པ་ང་ཚོའི་གི་སྒོ་ནས་ད་ཅིག་འབུ་བསད་སྒང་ལ་ཡང་སྨན་དེ་ཙམ་བཟོས་བྱས་ཅིག་ཆེད་མངགས་རང་གནང་གི་ཡོད་མ་རེད། ཊི་བི་དང་འབྲེལ་བའི་ཐོག་ནས། སྤྱིར་བཏང་ང་ཚོ་ཕྱི་སྲིན་དང་ཅིག་ཕྱི་སྲིན་ཀུན་འཇོམས་དང་ཟེར་སྨན་ཡོད་པ་བྱས། གཙོ་བོ་དེ་ཚོ་ཟུར་ཕོག་དེ་ཚོ་མར་བཅག་ཡ་གི་ནི་སྨན་དང་སྨན་པ་སོ་སོའི་གི་ངོས་ནས་ནི་ནད་པ་གི་ནད་རྟགས་དང་ཅིག་ཁམས་དང་ལོ་ཁམས་དང་ཅིག་ནད་སྟོབས་དང་དེ་ལ་དཔག་པའི་ནི་སྨན་བཏང་ཡ་དང་ཟས་སྤྱོད་ལམ་སྟོན་བྱས་ཡོད་རེད་ཞུ་ཡ་ཡིན། རེད། ལགས་ལགས་སེ། ཌོག་ཊར་བསོད་ནམས་ལགས། ད་ལྟ་ཌོག་ཊར་བསོད་ནམས་ལགས་ཀྱིས་སྔོན་ཚུད་ནས་བརྟག་དཔྱད་བྱེད་ཡ་གསུངས་ཡོད་པ། Early case detection ཟེར་ཡ་དེ། ད་འདི་ཡི་གི་ཨ་ནི་གནད་འགག་ག་རེ་རེད། འདི་བྱས་པ་ཡིན་ན་ཨ་ནི་ད་ཅིག་ཕན་ཐོགས་ག་རེ་ཡོང་གི་ཡོད་རེད། འདི་གི་ཐབས་ལམ་ཡག་ཤོས་ག་རེ་རེད། Early case detection། ད་ན་ཚ་ཊི་བི་ནད་གཞི་དེ་འགོས་ནད་ཅིག་ཡིན་པ་ཡིན་དུས་ཁོ་སྔ་ས་ནས་བརྟག་དཔྱད་བྱས་པ་ཡིན་ན། སྔ་ས་ནས་ན་ཚ་དེ་ད་ག་རང་བཀག་ཐུབ་ཀྱི་རེད་བ། སྨན་བཅོས་བཏང་ཚར་བའི་རྗེས་ལ་ར་འཕྲོད་པ་བྱས། སྨན་བཅོས་བཏང་ཚར་བའི་རྗེས་ལ་ད་ག་རང་བཀག་བཞག་གི་རེད་བ། ཁོ་ཁྱབ་སྤེལ་དུ་འགྲོ་གི་མ་རེད། གལ་སྲིད་དོ་བདག་ཅིག་ཊི་བི་ནད་རྟགས་ཡོད་པ་ཅིག་འདུག་སྤྱི་ཚོགས་ནང་ལྷག་བསྡད་པ་ཡིན་ན། ནད་པ་གཅིག་གིས་ལོ་གཅིག་ནང་ལོགས་ལ་ཡ་མི་10-15་ལ་ན་ཚ་ཕར་འགོས་ཡས་ཀྱི་ཅིག་ཉེན་ཁ་ཆགས་ཀྱི་འདུག་དེ་ཉམས་ཞིབ་ནང་ལ་གསལ་པོ་བཀོད་ཡོད་རེད། བྱས་ཙང་སྔ་ས་ནས་བརྟག་དཔྱད་གནང་བ་ཡིན་ན་ཁྱབ་ཀྱི་མ་རེད། དེ་གཞིར་བཟུང་གིས་ཁོ་ཊི་བི་དེ་ད་ག་རང་ལ་བཀག་སྡོམ་འགོག་ཐབས་བྱེད་ཐུབ་ཀྱི་རེད་བ། དེ་ཐོག་ལ་ངས་ཞུ་ཡས་གཅིག་ལ་ང་ཚོ་ད་ལྟ་བདེ་ལེགས་སྨན་ཁང་དང་། Johns Hopkins University ཨ་རིའི་གཙུག་ལག་སློབ་གྲྭ་ཆེན་མོ་དེ་དང་ཟུང་འབྲེལ་གྱི་ལས་གཞི་དེ་འགྲོ་དང་འགྲོ་བཞིན་པ་རེད། 2017་ནས་ད་ལྟ་བར་དུ་འགོ་ཚུགས་བསྡད་ཡོད་རེད། ཟླ་ཉིན་ལོ་ལ་ང་ཚོ་ཏོག་དབྱིབས་རྐྱེན་པས་ཀྱིས་ས་གནས་ས་ཐོག་ལ་ལས་གཞི་དེ་གོ་རྟོགས་སྤེལ་ཐུབ་ཡོད་མ་རེད། བྱས་ཙང་ལས་གཞི་དེ་འོག་ལ་ང་ཚོ་གི་སློབ་གྲྭ་ཁག་རེད། ད་ག་ནང་བཞིན་དགོན་སྡེ་ཁག་ལ་ཕར་ཅིག་ཕྱིན་རྗེས་ཨ་ནི་ཊི་བི་དེ་སྔ་ས་ནས་བརྟག་དཔྱད་བྱེད་ཡག་གི་ལས་གཞི་ཞིག་སྤེལ་ཡོད་རེད་བ། དེ་གཞིར་བཟུང་གིས་ད་ལས་གཞི་འདི་འགོ་མ་བཙུགས་སྔོན་ལ་སློབ་གྲྭ་ཁག་ནས་ད་དྷ་རམ་ས་ལ་གཡས་གཡོན་འདི་པ་ཡོད་རྒྱུ་སློབ་གྲྭ་ཁག་ནས་ལོ་གཅིག་ལ་ཊི་བི་ནད་པ་10-15་ཙམ་དེ་འདྲ་ཐོན་སླེབས་ཀྱི་ཡོད་རེད། གློ་བུར་དུ་སྡེབ་གཅིག་ལ་རེད་བ། ལས་གཞི་འདི་འགོ་བཙུགས་ཚར་བའི་རྗེས་ལ་རིམ་པས་ཊི་བི་གི་གྲངས་ཀ་ཚོ་སློབ་གྲྭ་ཁག་ནང་ལ་དཔེ་ཉུང་ཉུང་ཆགས་ཡོད་རེད། ད་འདི་ག་རེ་གསལ་པོ་སྟོན་དགོས་རེད་ཞུ་བ་ཡིན་ན། གལ་སྲིད་ན་ཚ་འདི་ཚོ་སྔ་ས་ནས་བརྟག་དཔྱད་བྱས། དེ་གཞིར་བཟུང་གིས་ར་འཕྲོད་པའི་རྗེས་ལ་སྨན་ཏག་ཏག་བཏང་བ་ཡིན་ན། རིམ་པ་དང་པོ་ཡིན་ན་དང་པོའི་སྨན། གཉིས་པ་ཡིན་ན་གཉིས་པ་སྨན་བཏང་བ་ཡིན་ན། ཕྱིས་སུ་སྤྱི་ཚོགས་ནང་ལ་ཁྱབ་ཀྱི་མ་རེད། ད་ག་རང་ཅིག་ཊི་བི་གི་ད་ཅིག་ཐོག་ལ་ཡང་སྟངས་འཛིན་བྱེད་ཐུབ་ཀྱི་རེད། དེ་འདྲའི་གི་ཁེ་ཕན་ཞིག་འགྲོ་གི་འདུག་ལགས། མི་མང་ད་མང་ཚོགས་ད་སྒེར་ཡིན་ནའི་རེད། ཚོགས་པ་མི་རེ་ངོ་རེ་ནས་ད་འགན་ཁུར་བླངས་རྗེས་ད་གཙོ་བོ་ཏོག་དབྱིབས་གཉན་རིམས་དུས་སྐབས་འདི་ལ་ཡང་ང་ཚོས་ཊི་བི་ལ་འགོག་ཐབས་ག་འདྲས་བྱེད་ཐུབ་ཀྱི་ཡོད་རེད། ལགས། ད་དེའི་ཐོག་ལ་ཡ་ད་ལྟ་ད་ནད་ཡམས་འདིའི་རྐྱེན་པས་ཀྱི་ད་ནད་ཡམས་འདི་ལ་དོ་སྣང་ཤུགས་ཆེན་པོ་ཅིག་སྤྲད་དགོས་ཀྱི་ཡོད་རེད་དེ། ཁོ་སྐབས་སུ་བབས་པའི་གནས་སྟངས་ཅིག་ཛ་དྲག་པོ་ཆགས་ཡོད་རེད། ཡིན་ནའི་ཞར་དང་ཞོར་ལ་ཡ་ད་ཅིག་ན་ཚ་གཞན་པ་དེ་འདྲ་ཡོད་རེད་བ། ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཊི་བི་དེ་དང་ཤོས་ཆགས་ཀྱི་ཡོད་རེད། ད་ག་ནང་བཞིན་མཆིན་པའི་གཉན་ཚད་རེད། ཨ་ནི་འབྲས་ནད་ཁག་རིགས་མང་པོ་ཡོད་རེད། དེ་ནང་ལ་དམིགས་བསལ་ཅིག་ཕོ་བའི་འབྲས་ནད་དེ་ཚོའི་ཐོག་ལ་ཡང་དོ་སྣང་གནང་དགོས་དཔེ་མི་སྲིད་པའི་གལ་ཆེན་པོ་རེད་ཤག་ད་དོ་བདག་ཅིག་དེ་འདྲའི་ན་ཚ་རྙིང་པ་ཡོད་པ་ཅིག་ཡིན་པ་ཡིན་ན། དམིགས་བསལ་གྱི་ཟ་ཁུ་གཅིན་སྙི་ན་ཚ་རེད། ད་ཅིག་ཁྲག་ཤེད་ན་ཚ་དེ་འདྲའི་ཡོད་པ་ཅིག་ཁོ་རང་ཚོ་གི་ཨེམ་ཆི་གི་ལམ་སྟོན་དེ་སྐབས་དང་དུས་ལ་ཞུ་དགོས་དེ་དཔེ་མི་སྲིད་པའི་གལ་ཆེན་པོ་རེད་ཤག་ད་དེང་སང་གནས་སྟངས་ག་རེ་ཆགས་བསྡད་པ་རེད་ཞུ་བ་ཡིན་ན། ཏོག་དབྱིབས་ནད་ཡམས་རྐྱེན་པས་ཀྱི་ཨ་ནི་མི་མང་ཅིག་སྨན་ཁང་འགྲོ་ཡས་དེ་ཅིག་འཇིགས་སྣང་འདྲ་བོ་བྱེད་ཀྱི་འདུག་དེ་བྱས་བྱས་ན་ཚ་དེ་ཡང་གནས་སྟངས་ག་འདྲ་འདྲ་བོ་ཆགས་ཡོད་མེད་ཁོ་རང་ཚོ་ན་ཚ་དེ་ཧ་མ་གོ་བ་བྱས། དེའི་རྐྱེན་པས་ཀྱི་འདས་གྲོངས་སུ་འགྲོ་མཁན་མང་པོ་འདུག་ཨ་ནི་ན་ཚ་དེ་ཚོ་རིགས་དེ་ སྔོན་འགོག་གི་ནུས་པ་དེ་མར་ཉམས་ཀྱི་ཡོད་རེད། དེ་ཚོ་ནང་ལོགས་ཟ་ཁུ་གཅིན་སྙི་དང་ཡང་ཅིག་ཁྲག་ཤེད་དང་དབུགས་བསགས་དང་དེ་ཚོ་ལ་ཡང་ཅིག་ན་ཚ་འགོས་ནད་རིགས་ཚོ་འགོས་ཡས་ཀྱི་ཉེན་ཁ་ཆེ་རུ་ཡོད་རེད། སོང་ཙང་དོ་བདག་སོ་སོ་ལ་ཞུ་ཡས་གཅིག་ལ་ཁོ་རང་ཚོ་ངོས་ནས་ད་ཅིག་གཅིན་སྙི་ནད་པ་ཡིན་ན་གཅིན་སྙི་གི་ཚད་གཞི་ཚོ་ཏག་ཏག་བཞག་དགོས་ཡ་བྱས། ཁྲག་ཤེད་ཡིན་ན་ཁྲག་ཤེད་ཚོ་ཏག་ཏག་བཞག་དགོས་ཡ་བྱས། ནམ་ཞག་རྒྱུན་དུ་ཟས་སྤྱོད་ཀྱི་གོམས་གཤིས་ཡག་པོ་བསྟེན་སྟངས་ཅིག་ཡོད་རེད་བ། དེ་ཡིན་གཅིག་མིན་གཅིག་གནང་དགོས་ཀྱི་འདུག་འདི་སྒང་ལ་ཡང་སྔོན་འགོག་ཁབ་དེ་འདྲས་ད་ལོ་60་ཡར་འདབ་ཡིན་པ་ཡིན་ན་ཆམ་འཛིན་ཁབ་དེ་འདྲས་རེད་བ། དགུན་ཁ་མ་ཤོར་སྔོན་ལ་དེ་འདྲས་རྒྱབ་ཡ་ཡོད་རེད། ད་ག་ནང་བཞིན་གློ་བ་གཉན་ཚད་ཀྱི་ཁ་ས་སྔོན་འགོག་ཁབ་དེ་འདྲས། Pneumococcal vaccine དེ་འདྲས་ཅིག་བཅོ་ཡ་ཡོད་རེད། དེ་གཞིར་བཟུང་གིས་ཅིག་སྐབས་དང་དུས་ལ་ཨེམ་ཆི་གི་ལམ་སྟོན་ཞུ་ཡ་དེ་དཔེ་མི་སྲིད་པའི་གལ་ཆེན་པོ་ཆགས་ཀྱི་འདུག་ལགས། ལགས་རེད། ལགས་སེ། ཨ་ནི་ལུང་རྟོགས་ལགས། ངས་དྲི་བ་མཐའ་མ་ཞུ་ཡ་དེ་ལ་ད་ལྟ་ང་ཚོ་ད་ནད་པ་རེད་ཟེར་ལབ་དུས་དམིགས་བསལ་གྱི་ཊི་བི་ནད་པ་རེད་ཟེར་ན་ད་ཞེད་སྣང་ཞེ་པོ་སྐྱེ་གི་འདུག་ཨ་ནི་ཅིག་ཞེད་སྣང་དང་དངངས་སྐྲག་འདིའི་རྐྱེན་པས་ཀྱི་སེམས་ཁམས་འཕྲོད་བསྟེན་ལ་བས་དཔེ་ད་གནོད་སྐྱོན་ཤུགས་ཆེན་པོ་ཅིག་ཡོང་གི་ཡོད་རེད་བ། ང་ཚོ་བོད་ཀྱི་གསོ་བ་རིག་པའི་ཐོག་ནས་བྱས་པ་ཡིན་ན་ཅིག་སེམས་ཁམས་འཕྲོད་བསྟེན་གྱི་ད་སྐབས་དེ་དུས་ནད་པ་ཅིག་ཡིན་ན་གསོལ་སྨན་མཆོད་བཞིན་པའི་སྐབས་ལ་ཡིན་པ་ཡིན་ནའི་རེད། ད་འདི་འདྲའི་སྐབས་ལ་ཨ་ནི་ཅིག་གསོལ་སྨན་རྒྱུན་རིང་པོ་མཆོད་དགོས་ཡ་ད་ད་དེ་དུས་ད་ཅིག་དངངས་སྐྲག་ཡོད་རེད། ཨ་ནི་སྤྱི་ཚོགས་ཀྱི་གཟིགས་སྟངས་འདི་ཡང་ད་ལྟ་ང་ཚོ་སི་ཊིག་མ་འདི་ཤུགས་ཆེན་པོ་ཡོད་རེད་བ། སྤྱི་ཚོགས་ཀྱི་ཊི་བི་ནད་པ་རེད་ཟེར་དུས་ཐག་རིང་པོ་ཅིག་སྐད་ཆ་བཤད་མོ་ཅིག་དེ་འདྲའི་གི་དབྱེ་འབྱེད་དེ་འདྲའི་སྤྱི་ཚོགས་ད་ཚང་མའི་ནང་ལ་ཡོང་གི་ཡོད་དུས། དེ་འདྲའི་སྐབས་དེ་ལ་ཡ་ད་ཅིག་ནད་པ་ཚོ་གི་སེམས་ཁམས་འཕྲོད་བསྟེན་ལ་དོ་སྣང་གནང་ཕྱོགས་སྐོར་རེད། དེའི་ཐད་ལ་གསོ་བ་རིག་པའི་ཐོག་ནས་ལམ་སྟོན་ཡིན་ནའི་རེད། གསོལ་སྨན་དེ་འདྲས་ཡོད་ན་གསུང་རོགས་གནང་། རེད། ད་སྤྱིར་བཏང་མི་ཚང་མ་ལ་ཡ་ནད་ན་ཚ་ལབ་དེ་ག་དུས་ཡིན་ན་ཡོང་སྲིད་ཀྱི་རེད་བ། ཕོག་སྲིད་ཀྱི་རེད། ང་རང་ཚོ་ཚང་མ་གཅིག་གི་ཉོན་མོངས་དུག་གསུམ་གྱི་ཡོད་པའི་མི་ཤ་སྟག་ཡིན་པ་སོང་ཙང་། བྱས་ཙང་ན་ཚ་ཅིག་ཕོག་པ་ཡིན་ན་ཅིག་སེམས་ཁྲལ་དང་ཅིག་སེམས་སྡུག་ཞེ་པོ་བྱེད་མི་དགོས་པ་བྱས། གཙོ་བོ་ཅིག་སེམས་ཤུགས་མ་ཆག་པ་བྱས། སེམས་ལ་ཡ་ཅིག་སེམས་ཤུགས་དང་མ་སོང་ན་རེ་བ་དེ་ཚོ་ཆེན་པོ་བྱེད་དགོས་ཡ་དེ་གལ་ཆེན་པོ་རེད། དེ་ནས་ཅིག་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཡིན་པ་ན་ཅིག་ཊི་བི་ན་བ་ཡིན་ན་ཅིག་ལམ་སེང་ཟུར་བཀག་བྱས་དང་ཅིག་མཐོང་ཆུང་བཏང་ཡ་དང་ཅིག་ཡོད་རེད་པ། དེ་ཚོ་ཡང་ང་རང་ཚོ་ཅིག་ནང་པ་སངས་རྒྱས་པའི་ལུང་པ་ཅིག་ན་བསྡད་མཁན་གྱི་ཡིན་པའི་ཆ་ནས་དེ་ཚོ་བཟང་སྤྱོད་ཀྱི་ཆ་ནས་ཏག་ཏག་བསྡད་ཡོད་མ་རེད་ལ། ཁོ་རང་ཚོ་ལ་ཡ་ཅིག་སེམས་ཤུགས་སྤར་ཡས་དང་ཅིག་ལམ་སྟོན་བྱེད་ཡས་དང་དེ་ཚོ་གལ་ཆེན་པོ་རེད། དེའི་སྒང་ལ་ཡ་ཅིག་སེམས་ཤུགས་བཅག་ཡས་དང་དེ་ཚོ་དངོས་གནས་ཧ་ཅང་གི་ད་ང་ཚོ་མི་ཞིག་ཡིན་པའི་ཆ་ནས་དེ་ཏག་ཏག་བསྡད་ཡོད་མ་རེད་བསམ་གྱི་འདུག་ད་བྱས་ན་ང་ཚོ་སྨན་གཞུང་ནས་ཆ་བཞག་པ་ན་ཅིག་ལམ་སྟོན་དེ་འདྲ་ཡོད་རེད། རྟག་ཏུ་ཕན་པའི་བཟའ་དང་སྤྱོད་ལམ་རྣམས། ཉམས་ལྡན་བསྟེན་པར་བྱུང་ན་ནད་མི་འབྱུང་། ད་ཅིག་ག་དུས་ཡིན་ནའི་ཅིག་སོ་སོ་ལ་ཡ་ཕན་པའི་གི་ཟས་དང་སྤྱོད་ལམ་ཅིག་ཡོད་རེད་པ། དེ་ཚོ་ཅིག་ག་དུས་ཡིན་ན་གཟབ་གཟབ་བྱེད་དགོས་ཡ་དེ་ཨ་ནི་གནད་འགག་ཆགས་ཡོད་རེད། གལ་སྲིད་དེ་འདྲ་བྱས་པ་ན་ཁྱེད་རང་ལ་ཡ་ན་ཚ་དེ་ཡོང་གི་མ་རེད། ཨ་ནི་ཅིག་ཡོང་བ་ཡིན་ན་ལ་མགྱོགས་པོ་དྲག་ཡོང་གི་རེད། ད་གལ་སྲིད་ཅིག་གི་ཊི་བི་ན་ཚ་དེ་ཕོག་པ་ཡིན་པ་ཡིན་ན་ཅིག་ང་རང་ཚོ་གི་སེམས་ཁམས་བསམ་བློ་བཏང་ཕྱོགས་དེ་ཧ་ཅང་གི་གལ་ཆེན་པོ་རེད། ད་དེ་ང་རང་ཚོ་ཚང་མས་མཁྱེན་གསལ་རེད། ད་སེམས་ཁམས་ཀྱི་འཕྲོད་བསྟེན་སྒང་ལ་ད་ནང་ཆོས་ལས་ལྷག་པ་ཞིག་ཡོད་མ་རེད་པ། ད་ཅིག་གི་རྒྱལ་སྲས་ཞི་བ་ལྷ་གིས་ང་ཚོ་ལ་བསླབ་བྱ་ག་རེ་བརྒྱབ་ཡོད་ཟེར་ན། གལ་སྲིད་བཅོས་སུ་ཡོད་ན་ནི་དེ་ལ་མི་དགའ་ཅི་བྱ་ཡོད། གལ་སྲིད་བཅོས་སུ་མེད་ན་ནི་དེ་ལ་མི་དགའ་བྱ་ཅི་ཕན། ད་ཅིག་ཊི་བི་ནད་པ་དེ་དེང་སང་གི་ད་ཅིག་ཚན་རིག་དང་གང་ཅིའི་ཆ་ནས་ཡར་རྒྱས་འགྲོ་ཡོད་རེད། ཨ་ནི་ཅིག་མི་རབས་རྒན་པ་དེ་ཚོ་ཡིན་ན་ཅིག་སྨན་པ་དང་ཚང་མ་གིས་ད་དཀའ་ལས་བརྒྱབ། ཚོགས་པ་སྐྱིད་སྡུག་ཚང་མས་ཀྱིས་དཀའ་ལས་བརྒྱབ་བྱས་ཊི་བི་ན་ཚ་དེ་ད་སྔོན་མ་དང་བསྡུར་བ་ན་བརྒྱ་ཆ་ཧ་ཅང་གི་མང་པོ་མར་ཆག་བསྡད་ཡོད་རེད། ཟག་བསྡད་ཡོད་རེད། ཨ་ནི་དེང་སང་ཁ་སང་གི་དུས་ཚོད་ལ་ཡ་ཚན་རིག་ཡར་རྒྱས་འགྲོ་བའི་དབང་གིས་ཨ་ནི་ཅིག་ཊི་བི་ན་ཚ་ད་གློ་གཅོང་ཟད་བྱེད་ཡིན་ན་རེད། གཅོང་ཆེན་ཟད་བྱེད་ག་རེ་ཡིན་པ་ན་ཅིག་ན་ཚ་ཕོག་པ་ན་ཅིག་བཅོས་ཐབས་ཡོད་རེད། དྲག་ཡ་གི་ཡོད་རེད། ད་གཙོ་ཆེ་ཤོས་དུས་ཚོད་ཏོག་ཙམ་འགོར་གྱི་ཡོད་རེད་པ། ད་དེ་ལ་ཡ་ཅིག་སེམས་ཤུགས་མ་ཆག་པ་བྱས་ཨ་ནི་གསོལ་སྨན་དེ་ཚོ་ཏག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 ་མཆོད། ཨ་ནི་གལ་སྲིད་ཟུར་ཕོག་དེ་འདྲ་ཡོང་གི་ཡོད་པ་དང་དེ་འདྲ་ཡོད་ན་ནི་ཡང་བོད་སྨན་དང་རྒྱ་སྨན་མཉམ་དུ་ཟུང་འབྲེལ་བྱས་བྱས་ཡང་སྨན་མཆོད་ཐུབ་པ་ཡིན་ན་ནི་ཨ་ནི་ཅིག་ནད་དེ་མགྱོགས་པོ་དྲག་པ་ཙམ་མ་ཟད་ཨ་ནི་ཅིག་ལའིཕ་ཁོ་ལི་ཊི་ལབ་རེད་པ། ད་ན་ཚ་དྲག་ཚར་བའི་རྗེས་ལ་ཡ་ཅིག་ནད་རྟགས་དང་ཅིག་ཟུར་ཕོག་དང་དེ་འདྲའི་གང་མེད་པའི་ཐོག་ནས་ཡང་དུས་རྒྱུན་ནང་བཞིན་པའི་གཟུགས་པོ་ཅིག་ཧྲ་ཏག་ཏག་ལུས་སེམས་གཉིས་ཆ་ལ་ཡ་ཅིག་དཀའ་ངལ་མེད་པའི་ཐོག་ནས་ཟུར་ཕོག་མེད་པའི་ཐོག་ནས་ནི་ན་ཚ་གཙང་མ་གཙང་རྐྱང་དྲག་ཡ་དེ་འདྲའི་མང་པོ་ཡོད་རེད། ཨ་ནི་ད་ག་ལབ་དགོས་རེད། ད་སྤྱི་ཚོགས་ཁྱོན་ཡོངས་ཀྱི་ངོས་ནས་ཨ་ནི་ཅིག་བསམ་བློ་བཏང་སྟངས་དང་དེ་ཚོའི་སྐོར་ལ་ཡ་ད་ང་རང་ཚོ་ཤེས་ཡོན་གྱི་སྒོ་ནས་ཅིག་གོ་རྟོགས་སྤེལ་ཡ་དང་འདི་ཚོ་གནད་འགག་ཆགས་བསྡད་ཡོད་རེད། ཨ་ནི་ནད་པ་སོ་སོ་རང་ཉིད་ཀྱི་ངོས་ནས་ཅིག་ད་སྔོན་འགོག་གི་སྨན་ཟ་ཡ་ཙམ་མིན་པ་ཨ་ནི་ཅིག་ན་ཚ་ཕོག་པ་ཡིན་ན་དུས་ཐོག་ལ་ཡ་སྨན་བཅོས་བྱེད་ཡ། ཨ་ནི་ད་དེང་སང་ང་ཚོ་ལ་ཡ་ཁ་རས་གྱོན་ཡ་གི་ད་གོམས་གཤིས་ཚོ་ཡག་པོ་སླེབས་ཡོད་རེད་པ། འདི་ནད་ཡམས་འདིའི་རྐྱེན་བྱས་བྱས་ཨ་ནི་ཁ་རས་དེ་ཚོ་དུས་ཚོད་ཏག་ཏག་གྱོན་ཡ། ཨ་ནི་ཅིག་ཁ་རས་དེ་ཚོ་ཡང་སེ་ཡང་སེ་བརྗེ་པོ་རྒྱག་ཡ་དང་། དེ་ནས་ཅིག་ཁ་ལུད་སྣ་ལུད་དེ་ཚོ་གང་བྱུང་མང་བྱུང་མ་གཡུག་ཡ། ཨ་ནི་ཉིན་རེ་ཉིན་རེ་གོང་ལ་ཡ་གཙང་སྦྲ་འཕྲོད་བསྟེན། ཁ་ལག་དེ་ཚོ་ཅིག་བཅུད་དང་ལྡན་པ་འཚོ་བཅུད་དང་མཐུན་པའི་ཐོག་ནས་མཆོད་ཡ། དུས་ཚོད་ཏག་ཏག་ལ་མཆོད་ཡ། གཉིད་ཅིག་སྔོན་འགོག་ལ་སེམས་ཁམས་དང་འབྲེལ་བ་ཡོད་པའི་ཐོག་ནས་གཉིད་དེ་དཔེ་གལ་ཆེན་པོ་རེད། ད་དེ་རིང་ཁ་སང་དུས་ཚོད་ལ་གཞོན་སྐྱེས་མང་ཆེ་ཅིག་མཚམས་མཚམས་མཚན་ཕྱི་པོ་ཞེ་པོ་དེ་འདྲ་ཉན་འདུག་བ། མཚན་ཕུད་མཁན་དེ་འདྲ་ལྟད་མོ་ལྟ། དེ་ནས་ཅིག་ཡང་ཅིག་རྩེད་མོ་དེ་འདྲ་རྩེ། ཡང་ཅིག་འཛོམས་འཛོམས་ཐག་ཐག་བྱས་བྱས་རྒྱུན་རིང་པོ་མཚན་ཞེ་པོ་བསྡད་མཁན་དེ་འདྲ་འདུག་བ། དེ་གིས་ག་རེ་བྱས་ན་ང་ཚོའི་གི་གཟུགས་པོ་གི་ཨི་མིའུ་ནི་ཊི་ཟུངས་ལ་ཡང་སྐྱོན་ཞེ་པོ་རྒྱག་གི་རེད། ཟུངས་སྟོབས་དེ་ཚོ་མར་ཉམས་ཡོང་དུས་ཙམ་པ་ཁ་ལག་ཟ་སྙིང་མ་བྲོ། ཐང་ག་མ་ལག་ཐང་ག་དེ་ཚོ་བརླག་དེ་ནས་ཅིག་ཉི་མ་སང་ཉིན་ནས་ཆ་བཞག་པ་ན་ལས་ཀ་ཚོ་དུས་ཚོད་ཏག་ཏག་སྒྲུབ་མ་ཐུབ། དེའི་སྒང་ནས་སེམས་ཁྲལ་སླེབས། ཨ་ནི་ཅིག་དེ་འདྲའི་དེ་འདྲའི་བྱས་བྱས་ཨ་ནི་ཅིག་ཊི་བི་ན་ཚ་དེ་འགོས་ཡས་དང་ཅིག་འགོས་པ་ཡིན་ན་ཡང་དྲག་ཡས་ཁག་པོ་དེ་འདྲ་ཡོང་གི་འདུག་བྱས་ཙང་ཟས་དང་སྤྱོད་ལམ་ཚང་མའི་སྒོ་ནས་ཅིག་ཨ་ནི་ཚང་མས་ཀྱི་ཤུགས་རྒྱབ། རིག་པ་སྒྲིམ། གཙོ་བོ་སེམས་ཤུགས་མ་ཆག་སྨན་བཅོས་དུས་ཚོད་ཏག་ཏག་གི་བར་ན་དྲག་ཡས་ཡོད་རེད། ཚང་མ་དྲག་གི་ཡོད་རེད་ཞུ་ཡས་ཡིན། ལགས་སེ། ལགས་སེ། སྨན་པ་ལགས་རྣམ་པ་གཉིས་ལ་ང་ཚོའི་ལས་རིམ་འདིའི་ཐོག་ལ་ཕེབས་བྱས་ད་རིང་འཛམ་གླིང་ཊི་བི་ཉིན་མོ་འདི་ལ་ཡང་ཊི་བི་སྐོར་ལ་ཨ་ནི་གོ་རྟོགས་སྤེལ་གནང་བ་དེ་ལ་ཐུགས་རྗེ་ཆེ་གནང་ཞུ་གི་ཡིན། ཐུགས་རྗེ་ཆེ། ཐུགས་རྗེ་གནང་། ལགས་སོ། ཐུགས་རྗེ་གནང་། ད་རིང་འཛམ་གླིང་ཊི་བི་ཉིན་མོ་སྲུང་བརྩི་དང་འབྲེལ་བྱས་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ཡང་ཊི་བི་ནད་གཞིའི་སྐོར་ལ་གོ་རྟོགས་རྒྱ་ཆེ་རུ་གཏོང་ཐབས་སུ་ཊི་བི་ནད་གཞིའི་ནད་རྟགས་གཙོ་བོར་བྱས་པའི་སྨན་བཅོས་ཐབས་ལམ་དང་། ད་ག་ནང་བཞིན་སྨན་བཅོས་ཀྱི་ཟུར་ཕོག་ཇི་ཡོད། ཟུར་ཕོག་དེ་དག་ཉུང་རུ་གཏོང་ཡག་གི་ཐབས་ལམ་ཇི་ཡོད། དེ་བཞིན་ཨ་ནི་ཟས་སྤྱོད་བསྟེན་སྟངས་སོགས་ཀྱི་སྐོར་ལ་ཨ་ནི་ངོ་སྤྲོད་ཞུས་རྗེས་ད་རིང་གི་ཨ་ནི་ཉིན་མོ་འདི་སྲུང་བརྩི་དང་སྦྲགས་ལས་རིམ་འདི་གོ་སྒྲིག་ཞུས་པ་ཡིན། ང་ཚོའི་ལས་རིམ་གསན་གཟིགས་གནང་བ་ཐུགས་རྗེ་ཆེ།